उतना खर्च हो गया, ठीक है, जितना बाकी है अभी तो मैं चोको से बात कर लिया है, जितना ही खर्चा हो गया उतना, ठीक है, जितना है आपके पास कैश पहुंच गया, ठीक है। कैश कितना पहुंचा? 1,13,000 इसके पास है। अभी हम जा रहे हैं पुलिस स्टेशन, ठीक है, जितना बाकी है उसको भी वसूल करना है, नहीं ठीक है, लेकिन अभी तक नहीं देगा क्योंकि पता नहीं। ठीक। ཨོ། མི་མང་ལྷན་རྒྱས་རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་ད་རིང་ང་འདུག་བྱས་ནས་བརྙན་ཐུང་འདི་ནང་བཅར་དགོས་རྒྱུ་མཚན། ཐོལ་རྒྱག་ཐོལ་རྒྱག་བཅར་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན་རོ། ད་རིང་གི་བརྙན་ཐུང་འདི་ང་ལ་དུས་ཅི་སྐྱོན་ཆ་འདྲ་བོ་ཅིག་བྱུང་ཡོད་ད། ཨོ། ད་འདི་བརྙན་ཐུང་འདི་ང་ལ་ནང་ལ་ད་རིང་མ་ཧཱ་རཱཤ་ཊ་ནས་ཡིན་པའི་སྤུ་གུ་ས་ཅིན་ལབ་ཡ་སྤུ་གུ་ཅིག་ཡོད་རེད་ཡོ། ད་ཁོ་གིས་ངའི་དེ་ནས་ད་ངའི་ནང་ནས་རྐུ་མ་ཤོར། ད་པེ་ཤ་རྐུ་མ་བརྒྱབ་རེད་བ། ད་དེ་རྐུ་མ་རྒྱག་དུས་ཙམ་པ་ལ་ད་ངས་ཀྱི་ཁོ་ལ་ཉི་མ་གཉིས་གསུམ་བྱས་ནས་རྩད་གཅོད་འདྲ་བོ་བྱས་བྱས་བྱས་ནས་ཐེབས་རྒྱག་བྱས་ནས་ཁོ་མ་ཧཱ་རཱཤ་ཊ་ལ་ང་ཐུག་ནས་ཕ་གི་ལ་ང་ཚོ་ད་པུ་ལིས་ལ་སྐད་ཆ་བཤད་ནས་པེ་ཤ་ཏིས་ཅིག་རག་རེད། ད་པེ་ཤ་ཕྱེད་ཀ་ཞིག་ཏིས་ཅིག་རག་ད་ང་རང་ལ་ཚོ་ལ་མང་ཉུང་ཅིག་ད་ངས་དེ་བི་ཌི་ཡོ་བརྙན་ཐུང་ནང་ལ་བླུག་ཡ་ཡིན་རོ། རྣམ་པ་ཚོ་གཟིགས་རོགས་བྱེད་རོགས། སྤུ་གུ་མིང་ས་ཅིན་རེད། མ་ཧཱ་རཱཤ་ཊ་ནས་རེད་རོ། ད་འདི་ངས་བརྙན་ཐུང་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ངས་ག་རེ་ཡིན་ལབ་པ་ཡིན་ན་རོ། ད་ད་ལྟ་ང་ཚོ་ཡོང་རྒྱུ་འདི་བ་ད་ད་ལྟ་ཚོང་ད་འགྲོ་རན་ཡོད། ད་ང་ཚོ་བོད་པ་དེ་ཚོ་ད་ལྟ་ད་སང་ཉིན་གནངས་ཉིན་འགྲོ་གི་ཡོད་རེད། ད་ཕལ་ཆེར་ཚང་མ་ཡོད། ཡིན་ན་ནིང་ལོ་ད་ཁོང་ཚོ་གཞེས་ནིང་ལོག་ཌའུན་ལོ་གཉིས་ཀྱི་ལོག་ཌའུན་འདི་གི་རོ། ཁོང་ཚོ་གི་རོ་ཀླད་པ་ནང་ལོགས་ལ་རོ་ལྟ་བ་དཔེ་སྡུག་ཅག་ཞིག་ཁྱེར་ནས་སླེབས་ཀྱི་འདུག་ད་འདི་ང་རང་གི་ཉམས་མྱོང་ཆེད་དུ་ངས་བཤད་ཀྱི་ཡོད། ད་སྐད་ཆ་གོ་ཟིལ་དང་ད་ངས་ཁོ་ལ་སྐད་ཆ་དྲིས་བྱེད་དུས་ཙམ་པ་རོ། ད་འོང་དེ་ད་ལྟ་ང་ཚོ་ཡོང་རྒྱུ་དེ་བས་ད་ད་ལྟ་ང་ཚོ་ཚོང་རྒྱག་ག་འགྲོ་གི་ཡོད་རེད་རོ། ཚོང་རྒྱག་ག་འགྲོ་དུས་ཙམ་པ་ལ་ད་མི་ལ་སླེབས་ཀྱི་ཡོད་རེད། སུ་ཡིན་ན་བོད་པ་ཚང་མ་ལ་ངེད་ཀྱི་འདི་འབོད་སྐུལ་རང་ཡིན། གཟབ་གཟབ་གནང་རོགས་བྱེད་རོགས། རྒྱ་གར་ལྟ་བ་དཔེ་སྡུག་ཅག་ཁྱེར་ནས་སླེབས་མཁན་གྲངས་རེད་ཤག་ད་ཁོ་འདྲ་བོ་ཡིན་ན་ང་འགྲམ་ལ་ལོ་གཉིས་ལས་ཀ་བྱས་ཚར་རེད། ད་ཡིན་ནའི་ད་ཁོ་གིས་ད་རིང་ང་ལ་བྱེད་རེད། ད་དེ་འདྲ་བྱེད་བྱེད་རེད། ཁོ་ང་ལ་རྐུ་མ་བརྒྱབ་རེད་རོ། རྐུ་མ་བརྒྱབ་ནང་བཞིན་ངེད་ཀྱི་ལས་ཀ་བྱེད་རེད། ག་ཚ་ནས་ཕྱེད་ཀ་རག་རེད། ད་ཡིན་ནའི་ངའི་བརྙན་ཐུང་འདི་ལ་ག་ལབ་ཡོད་ལབ་ན་རོ། ད་མ་འོངས་པ་ད་ལྟ་ང་ཁོ་མ་གི་བན་དྷ་ར་གཞིས་ཆགས་ཀྱི་ད་ལྟ་བན་དྷ་ར་ལ་དེ་ཤ་མ་ཧཱ་རཱཤ་ཊ་གི་ལུང་པ་ནག་པུར་ལབ་ས་ཆ་དེ་ནས་རེད་འདུག་ཨ་ཁོ། ཨ་ནི་ཁོ་གིས་ད་རིང་གུ་ཇུ་རཱཏ་ལབ་ས་ཆ་དེ་ལ་ཁོ་ཚོང་རྒྱག་ག་འགྲོ་ཡས་ཀྱི་སྐད་ཆ་འདྲ་བོ་ཅིག་ང་གོ་སོང་། ད་ངའི་རྩ་ནས་བྱུང་ཚར་རོ། དེའི་རྗེས་ལ་ང་ལ་ད་རྒྱ་གར་ཡུལ་མི་ཁ་ཁ་ཤས་ཅིག་རྩ་ནས་ང་ལ་སྐད་ཆ་བྱུང་ནས་ད་ཁོ་ཅོ་ཅོ་ཁོ་གུ་ཇུ་རཱཏ་ལ་འགྲོ་ཡ་རེད་ཤག་ལབ་སོང་། ད་འོང་དུས་ཙམ་པ་རོ་འདི་བི་ཌི་ཡོ་འདི་རོ་གང་མང་མང་ཅིག་ང་བོད་པའི་ཚོང་རྒྱག་མཁན་ས་ཕྱོགས་ག་བ་བསྡད་ཡོད་ན་རོ། འཛམ་གླིང་ས་ཕྱོགས་ག་བ་བསྡད་ཡོད་ན་བོད་པའི་ཚོང་རྒྱག་མཁན་དང་མ་ཡིན་པ་བོད་པ་ག་བ་ཡིན་པ་ཡིན་ན་རོ། སྤུ་གུ་དེ་འདྲ་འདྲ་བོ་ཅིག་སླེབས་པ་ཡིན་ན་ང་འདི་སྤུ་གུ་འདི་བི་ཌི་ཡོ་བཞག་གི་པར་ནི་བཞག་གི་རོ། ཨ་ནི་གཟབ་གཟབ་བྱེད་རོགས་བྱེད་ལབ་ཡ་རོ། ད་སྤུ་གུ་འདི་སླེབས་པ་ཡིན་ན་རོ། སྤུ་གུ་འདི་རྐུ་མ་རང་རེད་ཤག་ཚར་གཉིས་གསུམ་བོད་པ་འདི་ངེད་ལ་ཁོང་ཚོ་བན་དྷ་ར་སྡེ་བ་ལ་ཁོ་གི་མང་པོ་འདི་གོ་བརྡ་ཡོད་ཙང་ཡིན་སར། སྦྱིན་བདག་གཅིག་རྩ་ནས་པེ་ཤ་ལེན། གཅིག་རྩ་ནས་པེ་ཤ་ལེན། དེ་འདྲ་བྱས་མང་པོ། ད་སྐད་ཆ་ལན་འགྲུལ་གཅིག་ཐོན་དུས་ལན་འགྲུལ་100་ཐོན་འགྲོ་གི་འདུག་དེ་འདྲ་མང་པོ་ཕྱི་ཚ་རྒྱུ་དེ་འདྲ་རེད་ཤག་ད་འོང་འདི་གི་སྤུ་གུ་འདི་ད་གལ་སྲིད་སླེབས་པ་འདྲ་བོ་ཅིག་ཡིན་པ་ཡིན་ན་རོ། གུ་ཇུ་རཱཏ་ལ་ང་གོ་སོང་རོ། གུ་ཇུ་རཱཏ་སྡེ་བ་ལ་སླེབས་པ་ཡིན་ན་མི་ཚང་དེ་ཚོ་གཟབ་གཟབ་བྱེད་རོགས་བྱེད། འཇུ་རོགས་བྱེད་རོགས། ཡང་མིན་ན་ཁོ་ཚོང་ལ་ཡོང་མ་བཅུག་རོགས་བྱེད་རོགས། འདི་ངའི་འབོད་སྐུལ་ཡིན། ད་ང་ཚོ་བོད་པ་ཚོང་པ་ཚོང་པ་ཚང་མ་ལ་ངེད་ཀྱིས་དེ་ང་རང་ངོས་ནས་ད་ག་ལབ་དགོས་རེད། སེམས་གསོ་དང་མ་སོང་ན་ངས་འདི་ལབ་ཀྱི་ཡོད་རོགས། ང་ལ་བྱུང་ཚར་རེད། ད་ད་ལྟ་ཁོང་ཚོ་གི་ལྟ་བ་དཔེ་སྡུག་ཅག་ཁྱེར་ནས་སླེབས་འདུག་ད་ད་ལྟ་ཚོང་རྒྱག་རྒྱུ་ལྷག་ཡོད་རོགས། ད་འོ་འདི་བརྙན་ཐུང་འདི་ངེད་ཀྱིས་ད་ད་ལྟ་སྤུ་གུ་འདི་འདྲ་བོ་ཡིན་ན་ད་རྐུ་མ་བརྒྱབ་ཚར་རེད། ཡིན་ནའི་ད་བོད་པ་གཞན་པ་ལ་མ་ཡོང་བའི་ཆེད་དུ་ང་ལ་བྱུང་ཚར་རེད་རོགས། ད་ང་ལ་བྱུང་བ་ནང་བཞིན་གྱི་རོགས། ད་བོད་པ་གཞན་པ་ལ་མ་བྱུང་བའི་ཆེད་དུ་ངེད་ཀྱིས་ད་ལྟ་བརྙན་ཐུང་འདི་འདུག་བཟོས་ཡིན་རོགས། བོད་པ་ཚོང་པ་ཚང་མ་ལ་ཚང་མ་སྐུ་མཁྱེན་གཟབ་གཟབ་གནང་རོགས་གྱིས། ད་རིང་རྒྱ་ལྟ་བ་སྡུག་ཅག་ཁྱེར་ནས་སླེབས་ཀྱི་འདུག་རོགས། བྱས་ཙང་པུ་ར་ལ་འབོད་སྐུལ་རང་ཡིན། གཟབ་གཟབ་གནང་རོགས་གྱིས། ཡ་ཡ། ཨ་ནི་ད་ག་རང་ཡིན་རོགས། ང་སྤུ་གུ་འདི་གི་བརྙན་ཐུང་ད་ག་རང་འདུག་བཞག་གི་སྦྱར་གྱི་ཡིན་རོགས། པར་ནི་བཞག་གི་བི་ཌི་ཡོ་ནི་བཞག་གི་ཁོ་རང་གིས་ང་འཇུ་ག་འགྲོ་རྒྱུའི་པེ་ཤ་ག་ཚོད་སྤྲད་ཡོད་མེད་འོ་དེ་ཚོ་པུ་ར་འདུག་ན་བླུགས་བཞག་གི་རོགས། ཡ་ཨ་ནི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད་རོགས། བོད་པ་ཚང་མ་ལ་སྙོབ་ཐུབ་ཡས་ཀྱི་ད་ལྟ་ཚོང་སི་ཊར་ཊི་བྱེད་རྒྱུ་རེད། ཡིན་ན་ཡང་ད་སྙོབ་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ཚང་མ་ལ་གོ་འགྲོ་ར་ཏིས་ཅིག་ད་ངེད་ཀྱི་འདུག་འོ་འདི་གི་མི་ལ་དེ་ཚོ་ལ་དམིགས་བསལ་གྱི་ཡ་ཡ། ཨ་ནི་བོད་པ་ཚང་མ་གཟབ་གཟབ་བྱེད་རོགས་བྱེད། ཨོ་ཀེ། བོད་རྒྱལ་ལོ། इसमें कितना है भैया? कितना है इसमें? खर्च तो नहीं है। कैश नहीं। हाँ? पता नहीं कितना, जितना है उतना है, जितना खर्चा हुआ। गिना नहीं है, उसने जितना दिया उतना। འདི་ཁོ་པའོ་རེད། आप देख लो। འདི་ཁོ་ཁོ་རང་རེད། ད་ད་ངས་འདི་ལེན་རོགས། འདི་ནས་ཨ་སྐད་ཆ་འདི་ཞུ་གོ། था, इसलिए तुम्हारी औकात रखी। ये नहीं घर में औकात निकाल के आता था। साले खड़े खड़े। ད་པུ་ལིས་སི་ཊེ་ཤན་ཅིག་བསྡད་ཤག་པུ་ལིས་རི་པོར་ཊི་བྱས་ཤག अभी 1 लाख जितना है उतना दे दिया मैंने, जितना खर्च हो गया उतना खर्च हो गया, ठीक है, जितना बाकी है अभी तो मैं चोको से बात कर लिया है, जितना खर्चा हो गया उतना, ठीक है, जितना है आपके पास कैश पहुंच गया, ठीक है। कैश कितना पहुंचा? 1,13,000। इसके पास है। अभी हम जा रहे हैं पुलिस स्टेशन, ठीक है? जितना बाकी है उसको भी वसूल करना है, नहीं ठीक है, लेकिन अभी तक नहीं देगा क्योंकि पता नहीं।